Welcome back to Deep Platform. Please subscribe. འུ་ཚོ་མི་རིགས་ཀྱི་ཚོང་བ་ཆ་ག་ཡིན་ན། ཁེ་ལས་པ་ཆ་ག་ཡིན་ན། ཅི་གེ་ཟིག་ཆ་གི་ཡར་ར་འབྱོན་ཡོང་དུས་ན། ཚོང་རྟགས་རྩ་འཛུགས་ཡེད་དགོས་ནི་རེད། ཐོན་རྫས་ཟིག་ཡིན་ན་རྟགས་མ་ཡོད་དགོས་ནི་རེད། རྟགས་མ་ཅན་གྱི་ལམ་ཁ་འགྱོ་དགོས་ནི་རེད། ད་རྟགས་མ་ཅན་གྱི་ལམ་ཁ་འགྱོ་ནི་གི་མི་དེ། དེའི་སྔོན་ན་ཁྱད་ཆོས་ས་ཆེན་པོ་ཆེན་པོ་ཟིག་ཚང་དགོས་ནི་རེད། ཆི་ཟིག་ཚང་དགོས་ནི་རེད། ཡུན་རིང་རིང་ལུགས་ཀྱི་ཁྱད་ཆོས་དེ་ཚང་དགོས་ནི་རེད། ཐམ་གི་ངང་རྒྱུད་རིང་བོ་ཚང་དགོས་ནི། ངང་རྒྱུད་ལྷོད་མོ་ཚང་དགོས་ནི། ངང་རྒྱུད་བརྟན་མོ་ཚང་དགོས་ནི། དེ་ཆི་རེད་ཟེར་ན། ཚོང་རྟགས་ཟིག་རྩ་འཛུགས་ཡེད་རྒྱུ་དེ་མ་མཐའ་མི་འགྲོ་ལོ་10་ཁ། དེ་མོ་གི་སྐད་ངར་ཟིག་དགོས་ནི་རེད། དཔེར་ན་ལྷ་གཡག་གི་ཚོང་རྟགས་འདི་རྩ་འཛུགས་ཡེད་དེ་རིང་འདི་རེད། ཨོ་དེ་གི་ངའི་གཏམ་བཤད་ད་ཡོང་ཉན་ནས་ཡོང་ནི། ང་དགེ་རྒན་ཟིག་ང་ཁ་བཏགས་བྱིན་ནི། ཨོ་ཁྱེད་ཀྱི་སློབ་མ་ཨ་ལེན་ཟེར་ནི། ཨོ་དེ་གི་མང་ང་ཟིག་ཡོད་གི་ཡོད་ནི། འོན་ཀྱང་མི་ལོ་10་ཐམ་པའི་སྔོན་ན་དེ་ཡོད་ནི་མ། མི་ལོ་10་ཐམ་པའི་སྔོན་ན་གཅིག་ར་ཡོད་ནི། ད་ཆི་ཟིག་དགོས་ནི་རེད། དལ་མོ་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 ཡིན་ནི་ར། གསོག་དགོས་ནི། ཕན་ཚུན་གྱི་ཡིད་ཆེས་ཡིན་ན་ར་གསོག་དགོས་ནི་རེད། ཉམས་མྱོང་ཡིན་ན་ར་གསོག་དགོས་ནི་རེད། ཤེས་བྱ་ཡིན་ན་ར་གསོག་དགོས་ནི་རེད། ཆ་ཚང་དུ་ཆི་ཟིག་རེད། གསོག་འབད་འབུངས་ཡེད་དགོས། འབད་འབད་འབད་ཚིག་གི་དེའི་འབད་པའི་འབྲས་བུ་དེ་འབུངས་གན་འཇུག་དགོས། རང་འབད་རྒྱག་ནི་ཁུར་གོ་བ་ནི་མ་རེད། འབད་པའི་འབྲས་བུ་དེ་འབུངས་དགོས། ད་མང་ང་ཟིག་དེ་འབུངས་རྒྱུ་དེའི་སྒུག་རྒྱུ་གི་ངང་རྒྱུད་དེ་ཡོད་གོ་ནི་མ་རེད། ཡིན་ན་ར་ཚོང་རྟགས་རྩ་འཛུགས་དེ། འཛམ་གླིང་གི་ཚོང་རྟགས་རྩ་འཛུགས་ཡིན་ན། ཚོང་རྟགས་ཅན་གྱི་ཚོང་ལས་དེ་ལས་ན་དགེ་མཚན་ཆེན་པོ་ཟིག་གི་གཉིས་ཡོད་ནི་རེད། དགེ་མཚན་ཆེན་པོ་ཟིག་གི་གཅིག་དེ་ཁེ་ལས་པ་རང་གི་ངོ་ཐད་ཀྱི་དགེ་མཚན་རེད། དགེ་མཚན་ཆེན་པོ་ཟིག་གི་གཉིས་མ་བོ་དེ་སྤྱི་ཚོགས་ལ་དགེ་མཚན་རེད། ཆི་ཟིག་རེད་ཟེར་གི། ཁྱོད་ཡུན་རིང་ང་ཁྱོད་ཚོང་རྟགས་དེ་ལས་ཚིག་གི། ཚོང་རྟགས་ཡོད་ནི་གི་མྱི་དེ། དེ་འགོའི་ཚོང་རྟགས་རྒྱབ་ཚིག་གི་དེ་འགོའི་དཀའ་ནི་རེད། ད་དེ་དལ་མོ་ཡི་སྐྱེད་སྲིང་ཡེད་དགོས་ནི་རེད། དལ་མོ་ཡི་བག་ཆགས་འཇོག་དགོས་ནི་རེད། དལ་མོ་ཡི་ཇེ་བཟང་གཏོང་དགོས་ནི་རེད། དལ་མོ་ཡི་གོང་འཕེལ་ཡེད་དགོས་ནི་རེད། ད་སྒུག་ཚོད་མེད་ཁ། སྒུག་ཚོད་མེད་དུས་སྐྱུར་རྒྱུ་ཉེན་ཁ་ཡོད་ནི་རེད། འོན་ཀྱང་ཚད་ངེས་ཅན་ཟིག་ཐོན་ཡོང་ངོ་། ད་ཆི་ཟིག་རེད། ད་ཤི་གི་ཁྱོད་སྐྱིད་ནི་རེད། དཔེར་འཇོག་ཁ་ཡིན་ན། ངས་ལོ་10་ཐམ་པའི་སྔོན་ན་ཨ་ན་མ་ན་ཞིག་གི་གོམ་པ་ལས་གོ་ཁ་ཆེ། ངས་ལྷ་གཡག་ཟེར་རྒྱུ་འདི་ཚོང་རྟགས་དེ་རྒྱབ་ལས་ཡོང་དུས་ན། ལོ་10་ཐམ་པའི་སྟེང་ཀ་ནས་ངའི་ཚོང་རྟགས་ཡོད་འདི་གསར་འཛུགས་ཡིན་ནི་རྒྱུ་མཚན་གི་མྱི་ཚང་མ་གི་ཧ་གོ་བཞག་ནི། བར་ཚད་ཟིན་ནས་ནི་འདིའི་རྟགས་མ་དེ་ཉོ་འདི་བ་ཟིག་གི་ཅི་ག་ཟིག་ཉོ་ན་ར། སྔོན་ན་གཡག་རྒན་ནི་ཡོད་གི་ཟེར། གཡག་རྒན་མེད་ཚིག་གི་མར་གོ་གོ་ཟེར། གཡག་རྒན་ཡོད་ཚིག་གི་ལྷག་ད་དེ་རིན་ཐང་ཟིག་ཁིར་ཀ་སིམ་ཐོང་ཟིག་ཆེ་ནི། དེ་གི་ཚོང་ལས་དེ་དཀའ་གི་དཀའ་གི། ཁྱོའི་འགྲན་རྩོད་ཇེ་ཆེ་ཇེ་ཆེ་ནི། འགྲན་རྩོད་གི་ནུས་པ་ཇེ་བཟང་ཇེ་བཟང་ནི། མྱི་མང་ང་ཟིག་གི་ཁྱོད་གདམ་གསེས་རྒྱུ་ཇེ་མང་ཇེ་མང་ནི། དཔེར་ན་ཆི་ཟིག་འདྲ་རེད་ཟེར་རེད། ཚོང་རྟགས་ཟེར་གོ་འདུག་དེ་མྱི་མྱིང་ཡོད་ནི་འདྲ་བོ་རེད། ཨོ་མྱི་ཟིག་ཡིན་ཁ་ཡིན་ན་མྱི་དེ་མྱིང་ཡོད་ཚིག་གི། མྱི་དེ་དེའི་མྱིང་གི་སྟེང་ནས་མྱི་དེ་བག་ཆགས་བཞག་མྱི་གི་ཧ་གོ། མྱི་དེ་ཤུགས་རྐྱེན་ཐེབས། དེ་རིགས་རིམ་པ་རིམ་པས་ཐོན་ཡོང་ག་ད་མྱི་དེ་མྱིང་མེད་ན་རང་ཐོན་རྫས་ཡི་ཧ་ཟིག་ཡིན་ཐ་གོ་ཟེར་གྱི་མི་དེ་སུ་ཟིག་གི་ལས་གོ་ནི། ཆི་རིགས་ལས་གོ་ནི། དེ་གང་ན་ཡོད་ནི། ཆི་ཟིག་ཡིན་ནི་ཧ་གོ་གི་མི། མྱི་ཟིག་ག་ཟིག་བཤད་གོ་རུང་། དེ་མི་གི་ཅི་ག་ཟིག་ཡོད་གི་ཡག་གི་ཡ་ཟེར་གྱི་མི། དེ་མྱིང་ཆི་ཟིག་རེད་ཨ་རོ། དེ་མྱིང་ཆི་ཟེར་གི་དེ་ཡོད་ནི་མ་རེད། དེ་གི་རྒྱུ་མཚན་གི་ཆི་ཟིག་རེད། མྱི་ཞིག་གི་བརྒྱུད་བསྒྲགས་ཡི་ཁ་རྩ་ནི་རེད། ཚོང་གི་ངོས་ཐད་ནས་བལྟས་ན་ར་ཡིན་གི། ཁྱོད་དེ་ཚོང་རྟགས་དེ་རྩ་འཛུགས་ཡེད་ཁྱེར་ཡོང་དུས་དཔེར་ན་ཁྱོད་མྱི་འདྲ་བོ། ཡ་རོ་བཀྲ་ཤིས་དོན་གྲུབ་མྱི་ཆི་ཟིག་རེད། བཀྲ་ཤིས་དོན་གྲུབ་མྱི་དགའ་ཟེར་ནི་རེད་གོ། མྱི་འཇོན་ཐང་ཅན་ཟེར་ནི་རེད་གོ། མྱི་ཤེས་ཡོན་ཅན་ཟེར་ནི་རེད་གོ། མྱི་ལྷག་བསམ་ཅན་ཟེར་ནི་རེད་གོ། མྱི་ཡིད་རྟོན་ཡིན་ན་བ་ནི་ཟིག་རེད་གོ། ཡིན་ནི་རེད་གོ་ཟེར་དུས་ཆད་གི་མྱི་ཚང་མ་གི་དེར་ཧ་གོ་བསམ་གི། སུ་ཟིག་ཡིན་ན་དེར་དགའ་ག་ཨོ་དེ་འབྲེལ་བ་ཨེ་ཟིག་ག་ལྟ་ག་དཔེར་ན་དེ་འདྲ་བོ་རེད། ཨ་རོ་ལྷ་གཡག་རྟགས་མ་ཆི་ཟིག་ཡིན་ནི་རེད་གོ། ཨོ་ལྷ་གཡག་རྟགས་མ་དག་ཞིག་གི་འདི་གི་མི་རིགས་རང་གི་ནོར་ནག་གི་ཀོ་བ་གི་ལས་ནས་ལོ་ངོ་10་ཁ་འབད་འབུངས་ཡེད་བཞག་ནི་གི། ཨོ་བོད་གི་འདི་གི་དཔལ་འབྱོར་རིག་པ་འདི་དག་གི་སྟེང་འདི་དག་གི་འབད་པ་ཡེད་གོ་ནི། ཁེ་ལས་རིག་པ་གི་སྟེང་འདེད་གོ་ནི་གི། ཨོ་དེ་སོགས་གི་རིག་གཞུང་དེ་འཐུས་ཚང་དུ་དོག་དག་གཏོང་གོ་ནི་གི། འདི་མོ་གི་ཡང་མི་འགྱུར་རྡོ་རྗེ་ཟེར་གྱི་ཟིག་རང་གི་ནོར་ནག་གི་ཀོ་བ་གི་ལས་ནས། ལོ་ངོ་10ཁ་འབད་འབུངས་ཡེ་བཞག་ནི་གི། ཨོ་བོད་གི་ཨ་ནི་གི་དཔལ་འབྱོར་རིག་པ་ཨ་ནི་དེ་གི་སྟེང་ཨ་ནི་དེ་གི་འབད་པ་ཡེ་གོ་ནི། ཁེ་ལས་རིག་པ་གི་སྟེང་འདེད་གོ་ནི་གི། ཨོ་དེ་སོ་གི་རིག་གཞུང་དེ་འཐུས་ཚང་དུ་དོག་དོག་གཏོང་གོ་ནི་གི། འདི་མོ་གི་ཡང་མི་འགྱུར་རྡོ་རྗེ་ཟེར་རྒྱུ་ཟིག་གི་ལས་ནི་རེད་གོ། ཨོ་དེ་གི་ལྷ་གཡག་རྟགས་མའི་རྒྱབ་ལྗོངས་དེ་འདི་མོ་ཟིག་ཡིན་ནི་རེད་གོ་ཟེར་ཡོང་དུས་ཆི་ཟེར་མྱི་ཟིག་གི། ཨོ་བདག་ཅག་དགའ་ཟིན་སོ་གོ་ག་རོ། འདི་རྒྱབ་སྐྱོར་ཡེ་དགོ་གོ་བསམ་ཡོང་ག། དེ་མིན་ན་ནི་ར་རང་ཡ་གཅིག་ག་མྱིང་ང་མེད། དེའི་མྱི་དེ་ཡིད་རྟོན་མེད་ཚིག་གི། དཔེར་ན་མྱི་འདྲ་བོ་རེད། མྱི་དེ་ཨོ་མྱི་དེ་ངན་པ་ཟིག་ནི་རེད་གོ། དེའི་མྱི་དེ་གཅིག་ག་འཇོན་ནི་ཟིག་ནི་མ་རེད་གོ། ཀུན་སྤྱོད་མེད་ས་ཟིག་ནི་རེད་གོ་ཟེར་དུས་ཁྱོད་མི་དགའ་ག། ཨོ་དེ་འདྲ་འདྲ་བོ་རེད། དེ་གི་རྒྱུ་མཚན་གི་ཆི་ཟིག་རེད། མཚོན་རྟགས་ཟེར་རྒྱུ་དེ་ཕན་ཚུན་གི་དབྱེ་བ་འབྱེད་རྒྱུ་རེད། མྱི་གཞན་ན་ཤུགས་རྐྱེན་འཇོག་དགོས་ན་ད་འཇོག་ཐུབ་གི། དཔེ་འཇོག་ག་ཡིན་ན། ཨ་ནི་གི་དེའི་བྱ་བ་ཟིག་ལས་ན་ར། དཔེར་ན་དེ་རིང་ངས་བྱ་བ་ངན་པ་ཟིག་ལས་ནི་ད། མྱིང་མྱི་མི་ཤེས་རྒྱུ་ཟིག་གི་བྱ་བ་ངན་པ་ཟིག་ལས་ནི་གཉིས་ཀའི་ཤུགས་རྐྱེན་མི་འདྲ་ག། མྱི་ཟིག་ཨོ་ངས་དེ་རིང་བྱ་བ་ངན་པ་ཟིག་ལས་གོ་གི་ཟེར་དུས་ད་ཀུན་ཟིག་གི་བུ་ཧ་གོ་རྒྱུ་རེད། བཟང་ང་ཟིག་ལས་གོ་གི་ཟེར་ན་ད་ཧ་གོ་རྒྱུ་རེད་ཡ། མི་རང་གི་མྱི་མ་ཡི་གི་མྱི་ཟིག་གི་བྱ་བ་ངན་པ་ཟིག་ལས་གོ་གི་ཟེར་ན་ར་ཅང་ཤུགས་རྐྱེན་ཡོད་རྒྱུ་མ་རེད། གོ་རྒྱུ་མ་རེད། བྱ་བ་དགའ་ཟིག་ལས་གོ་གི་ཟེར་ན་ར་ཅང་ཤུགས་རྐྱེན་ཡོད་རྒྱུ་མ་རེད། གོ་རྒྱུ་མ་རེད། དཔེར་ན་མཚོན་རྟགས་ཟེར་རྒྱུ་དེ་དེ་མོ་ཟིག། ཁིར་ཀ་ཁྱོད་དེ་ཡི་ཧ་ཟིག་རྩ་འཛུགས། ཁྱོད་དེ་གཅིག་གཅིག་བྲིས་དགོས། བདག་ཡེ་དགོས། བདག་ཡེ་རྒྱུ་དང་མོ་དང་མོ་དང་མོ་ཡི་བདག་ཡེ་དགོས། ཁྱོད་མྱི་དགའ་ཟིག་ཡིན་ནོ་ཁྱོད་གློ་བུར་ད་ཉི་མ་གཅིག་གཉིས་ཟིག་གི་ལོ་གཅིག་གཉིས་ཟིག་གི་མི་ཤེས་ག། མྱི་མང་ང་གི་མྱི་ཆ་ཙིག་གི་ཤེས་ནི་གི་མ་ག། མྱི་མང་ང་གི་ཤེས་གོ་ག། ཨོ་དེ་ཡོང་དུས་ན་ད་ཆི་ཟིག་རེད། ཡིན་གི་ཡིན་གི་ཡིན་གི་དེ་རྩ་འཛུགས་དེ་ཡེ་དགོས། དེ་ཡིད་རྟོན་དེ་རྩ་འཛུགས་ཡེ་དགོས། སྡེ་བ་གི་ཁྱོད་ལ་མོས་པ། དགའ་བ། དུང་བ། བརྩི་བཀུར། ཡིད་ཆེས། དེ་ཁྱོད་རྩ་འཛུགས་ཡེ་དགོས། དེ་གསོག་དགོས། དེ་གསོག་གི་ཚད་ངེས་ཅན་ཟིག་མཐོང་དུས་ད་མ་ཡི་གི་ཆི་མོ་གི་བདེ་མོ་ཟིག་ཡོད་མ་ཡོད་ཡོད་ནི་མ་རེད། མྱི་ཟིག་གི་ཐོག་གཏོང་གི་ཁྱོད་ཟ་རྒྱུ་ད། མྱི་ཟིག་གི་མགོ་ནང་དྲན་རྒྱུ་ཁྱོད་ཡིན་ནི་རེད། དེ་གི་རྒྱུ་མཚན་ཁིར་ཀ་ཚོང་ལས་ལས་གོ་དུས་ན་རྟགས་མ་དེ་ཡེ་ཧ་ཟིག་རྩ་འཛུགས་ཡེ་དེ་ཁྱོད་གཅེས་སྤྲས་ཡེ་ཧ་ཟིག་བ་བཞག་དུས་ན། ལྷག་ལྷག་ཏུ་ཚོང་དེ་ངང་གི་ངང་གི། སྤྱི་ཚོགས་ཀྱི་དཔལ་འབྱོར་གྱི་དུས་རབས་དེ་ངང་གི་ངང་གི་ཆི་ཟིག་རེད་ཟེར་དུས་ཁྱོད་འགྲན་རྩོད་ཀྱི་དགེ་མཚན་ཡོད་ནི་རེད། ད་དཔེར་འཇོག་ག་ན་དེ་རིང་ཁ་རྩང་གི་དེ་གི་དེ་གི་དེ་བཞིན་དུ་ཆི་ཟིག་རེད་ཟེར་ན། ཁྱོད་ཚོང་རྟགས་དེ་རྩ་འཛུགས་ཡེད་དུས་ན་གཞན་པ་དང་ཁྱད་པར་འབྱེད་པའི་ནུས་པ་ཡོད་ནི་རེད། མ་ཟད་ད་ལྟའི་གོང་མ་བོ་དག་གཞན་པ་དང་ཁྱད་པར་འབྱེད་པའི་ནུས་པ་རེད། ད་གཉིས་པ་མ་བོ། ཆི་ཟིག་གི་ནུས་པ་ཡོད་ནི་རེད་ཟེར་གི། གཞན་པ་ལ་སྔོན་དཔག་གི་ནུས་པ་སྟེར་ནི་རེད། སྔོན་དཔག་གི་ནུས་པ་ཟེར་རྒྱུ་དེ་ཆི་ཟིག་ཡིན་ནི་རེད་ཟེར་གི། དཔེར་འཇོག་ཁ་ཡིན་ན། ཁྱོད་གཉིས་དག་གི་ད་ག་རེ་གི་ཆ་གི་ཚང་མ་གི་ཧ་གོ་རྒྱུ་ཟིག་མང་གི་དག་གི་གཉིས་གི་ཤེས་གི་འདུག་རྒྱུ་ཟིག་ད་གི་ཆ་གི་དཔེར་ན་ཟ་ཁང་ཟིག་དཔེ་འཇོག་ཁ་ཆེ། ད་དེ་རིང་ཁ་རྩང་གི་ཆ་ཚང་མ་ཆ་རྒྱུས་ཡོད་ནི་ཟིག་ལན་ཀྲུའུ་ལ་མེན། ད་ཟིག་ཁ་ཆེ། ད་དེ་རིང་ཁ་རྩང་གཉིས་དག་གི་འདི་རེད་མི་སྔོན་ཆད་མང་གི་ལན་ཀྲུའུ་ལ་མེན་འཐུང་ག། ད་ལན་ཀྲུའུ་ལ་མེན་འཐུང་སྐྱེད་པོ་རྒྱུ་རྐྱེན་ཟོ། གཅིག་ནས་ཆི་ཟིག་རེད། དེ་བྲོ་བ་ཆི་ཟིག་ཡིན་ད་ཧ་གོ་ནི་རེད། གཉིས་ནས་ཆི་ཟིག་རེད། རིན་གོང་ཆི་མོ་ཟིག་ཡིན་ད་ཧ་གོ་ནི་རེད། གསུམ་ནས་ཆི་ཟིག་རེད། ད་དུས་ཚོད་ཆི་མོ་ཟིག་འགོར་ད་ཧ་གོ་ནི་རེད། དེ་རྒྱུ་མཚན་གི་ཆི་ཟིག་རེད། མ་རིག་པ་མང་ང་ཟིག་སེར་བཞག་གོ་ཁ། དེ་གི་ཚོང་རྟགས་གི་ནུས་པ་དེ་མ་རིག་པ་སེར་བའི་ནུས་པ་ཡིན་ནི་རེད། དེ་མང་གི་དཔེར་ན་ཡ་ཁྱོད་དེ་རིང་ཟ་ཁང་གཞན་པ་ཟིག་ནང་འགྱོ། ད་མི་ཤེས་གོ། རིན་གོང་ཆི་མོ་ཟིག་ཡིན་ན། ད་ར་དེ་སོ་ལྷག་ད་མྱི་མང་རེ་ཡོད་ཚིག་གི། དེ་སོ་ད་ར་ལྷག་ད་དེ་གི་ཨ་ཆུའི་ལམ་ཕྱི་རྒྱལ་སི་ལམ་མོ་ཡི། རང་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 གི་རིན་པ་རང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 ་གི་བྱིན་གྱི་གོམས་སྲོལ་གི་ཆ་མེད་ཁ། དེ་མེད་དུས་ན་ད་ར་མྱི་ཞིག་གི་བྱིན་དགོ་ན་ཐང་། མྱི་ཞིག་གི་བྱིན་དགོ་དུས་ད་ད་ར་ཨ་ནི་གི་རིན་གོང་ཆེ་ཟིག་ན་ར་མ་ག། དེ་གི་རྒྱུ་མཚན་གི་རིན་གོང་ཆི་མོ་ཟིག་ན་བསམ་ཁིར་གི་དེ་འདང་ཟིག་གཉིས་མོ། ང་དུས་ཚོད་བྲིས་ད་བོ་ཁ་ཆེ། ང་ཅིག་གི་བཤད་ད་དེ་གི་དུས་ཚོད་བྲིས་ད་བོ་དུས་ན་མ་ཡི་ཟིག་གི་ནང་སོང་ན་ད་ར་དུས་ཚོད་ཆི་མོ་ཟིག་འགོར་ད་མི་ཤེས་གོ་ཟེར་ག། འོ་དེ་གི་རྒྱུ་མཚན་གི་ཁིར་ཀ་དུས་ཚོད་ཆི་མོ་ཟིག་ནམ་ཚན་འགོར་ད་མི་ཤེས་ནི་སྐད་ངར་བཟོ། ཡང་མ་ཡི་ཟིག་དེ་ཆི་ཟིག་རེད། ཟ་མ་ཞིམ་ནི་ན་མི་ཞིམ། བྲོ་བ་ཡག་ནི་ན་མི་ཡག། ད་ར་ཅིག་གི་ཞིམ་པོ་ཟིག་འཐུང་དགོ་གི་བསམ་ཞིག་སོང་རུང་ད་ར་བྲོ་བ་མི་ཞིམ་ནི་ཟིག་ཞོག་དུས་སྡུག་གྱོང་རེད། དེའི་རག་ད་གི་ཆ་ག་གི་ཟིག་གི་མོ་ཆ་རྒྱུས་ཡོད་ནོ། ཧ་གོ་རྒྱུ་གོ་ནོ། རིན་གོང་ཆི་གི་ཆོ་ཤེས་ནོ་གང་རེད། ད་ལན་ཀྲུའུ་ལ་མེན་འདྲི་ཨ། འོ་དེ་གི་རྒྱུ་མཚན་གི་ཆི་ཟིག་མང་ང་ཟིག་དེ་རྟགས་མ་ཟིག་རྒྱུ། ལན་ཀྲུའུ་ལ་མེན་དེ་བཟོ། ཀྲུང་གོའི་རྒྱལ་ཁབ་གི་ཕྱེ་གི་རིགས་གི་ནང་གི་མགྱོགས་ཟས་གི་ཆེས་ཉེ་དེ་གི་རྟགས་མ་ལོག་ནོ་དེ་ཀྲུང་གོའི་རྒྱལ་ཁབ་མཚོན་ན་ལན་ཀྲུའུ་ལ་མེན་ཟེར་གོ་ག། ལན་ཀྲུའུ་ལ་མེན་གི་ཐ་ན་ཆི་ཟིག་རེད། ཨ་ཆུ་ནོར་ནག་གི་བོད་མི་རིགས་སུ་བསྡད་ནི་རེད་ཟེར་ན། ལན་ཀྲུའུ་ལ་མེན་གི་ཁ་ཆེའི་མི་རིགས་དག་སུ་བསྡད་ནི་རེད་ཟེར་ན་ཕལ་ཆེར་མི་ཆོག་རྒྱུ་མེད་ཁ། ཨོ་ད་ཆི་རེད་ཟེར། ཚོང་རྟགས་གི་ནུས་པ་རེད། ཚོང་རྟགས་རྩ་འཛུགས་བ་ཞིག་ལན་ཀྲུའུ་ལ་མེན་ཟེར་རྒྱུ་དེ་ཚོང་རྟགས་ཅན། མ་ཡི་ཟིག་དེ་ཆི་ཟིག་རེད། ཟ་མ་ཞིམ་ནི་ན་མི་ཞིམ། བྲོ་བ་ཡག་ནི་ན་མི་ཡག། ད་ར་ཅིག་གི་ཞིམ་པོ་ཟིག་འཐུང་དགོ་གི་བསམ་ཞིག་སོང་རུང་ད་ར་བྲོ་བ་མི་ཞིམ་ནི་ཟིག་ཞོག་དུས་སྡུག་གྱོང་རེད། དེའི་རག་ད་གི་ཆ་ག་ཀི་སི་ཀི་མོ་ཆ་རྒྱུས་ཡོད་ནོ་ཧ་གོ་རྒྱུ་གོ་ནོ་རིན་གོང་ཆི་གི་ཆོ་ཤེས་ནོ་གང་རེད། ད་ལན་ཀྲུའུ་ལ་མེན་རེད་ཨ། འོ་དེ་གི་རྒྱུ་མཚན་གི་ཆི་ཟིག་མང་ང་ཟིག་དེ་རྟགས་མ་ཟིག་རྒྱུ། ལན་ཀྲུའུ་ལ་མེན་དེ་ཟོ་ཀྲུང་གོའི་རྒྱལ་ཁབ་གི་ཕྱེ་གི་རིགས་གི་ནང་གི་མགྱོགས་ཟས་གི་ཆེས་ཉིད་དེ་གི་རྟགས་མ་ལོག་ནོ་དེ་ཀྲུང་གོའི་རྒྱལ་ཁབ་མཚོན་ན་ལན་ཀྲུའུ་ལ་མེན་ཟེར་གོ་ག། ལན་ཀྲུའུ་ལ་མེན་གི་ཐ་ན་ཆི་ཟིག་རེད། ཨ་ཆུ་ནོར་ནག་གི་བོད་མི་རིགས་སུ་བསྡད་ནི་རེད་ཟེར་ན། ལན་ཀྲུའུ་ལ་མེན་གི་ཁ་ཆེའི་མི་རིགས་དག་སུ་བསྡད་ནི་རེད་ཟེར་ན་ཕལ་ཆེར་མི་ཆོག་རྒྱུ་མེད་ཁ། ཨོ་ད་ཆི་རེད། ཚོང་རྟགས་གི་ནུས་པ་རེད། ཚོང་རྟགས་རྩ་འཛུགས་བ་ཞིག་ལན་ཀྲུའུ་ལ་མེན་ཟེར་རྒྱུ་དེ་ཚོང་རྟགས་ཅན་ལ་རྩ་འཛུགས་ཞིག་དེ་གི་རྒྱུ་མཚན་གི་ཆི་ཟིག་རེད། སྔོན་དཔག་གི་ནུས་པ་བྱིན་ཅིག་ཕྱོགས་གཞན་པ་ཅིག་ནས་བཤད་ན་ཆི་ཟིག་རེད། གཞན་ན་ཚོང་ལས་གི་ཐད་ན་འཛད་སྤྱོད་གི་སྐལ་བ་མ་རིག་པའི་མུན་པ་སེལ་སྐབས་ཅིག་བཞག་ནི་རེད། འཛད་སྤྱོད་གི་སྐལ་བ་མ་རིག་པ་ཡོད་ནི་བ་ཚང་ན་ཧ་གོ་ག། ཚང་ན་ཧ་གོ་དུས་ད་མཇུག་འབྲས་ཆི་ཟིག་ནི་རང་གི་ཤེས་དུས་ན་ད་དེར་དགའ་ག། ཨོ་ཡ། དེ་གི་རྒྱུ་མཚན་གི་ཉེས་མ་བོ་དེ་རེད། ད་གསུམ་པ་མ་བོ། འོ་ན་སྤྱི་ཚོགས་ཀ་ཆེ་བཟང་ནི་རེད། ཚོང་ལས་ཡུན་རིང་ང་ལས་ནས་ཚོང་རྟགས་རྩ་འཛུགས་ཡེད་ནི་ཟིན་ཚིག་གི། ཆེས་མིག་གི་མྱི་ངན་པ་ཟིག་ཡིན་རུང་ཁིར་གི་ཞ་ཡི་སྐྱེ་རྒྱུ་རེད་ཨ། ད་ཆི་རེད། ཁིར་ཀ་བདག་འཛིན་ཡོད་ཁོམ། ཁིར་ཀ་ད་བ་ར་བརྩེ་བ་ཡོད་ཁོམ། དེ་ངའི་ཡིན་ཡིན་བསམ་རྒྱུ་ཚོར་བ་དེ་ཡོད་ཁ། དེ་གི་རྒྱུ་མཚན་གི་ཨ་ན་མ་ན་རེད། ཚོང་རྟགས་རྩ་འཛུགས་ཡེད་ནི་མྱི་ཟིག་ཡིན་ཅག་ཟིག་གི། ཁིར་ཀ་མྱི་གཞི་གི་སྟེང་ནས་དགའ་ཟིག་ཡིན་མིན་ཅང་མ་ཤེས་རུང་ར། འདི་ངའི་ཡིན་ཡ། ང་འདི་བདག་ཡེད་ཧ་ཟིག་དགོས་ཡ། ང་འདི་མྱི་ཟིག་གི་བག་ཆགས་ངན་པ་ཟིག་ཡོད་ཀ་འཇུག་མི་ཉན་ཡ་བསམ་རྒྱུ་ཁིར་ཀ་རང་བཞིན་གི་དེའི་ནང་ན་རང་གཅེས་འཛིན་གི་ལྟ་བ་ཟིག་རང་ཤུགས་གི་ཐོན་ཡོང་། དེ་ཐོན་ཡོང་དུས་ཁིར་ཀ་ཚོང་ལས་ཐོན་རྫས་དེ་ལས་གོ་དུས་ན་དེའི་ནང་ང་རྒྱུ་སྤུས་ད་མང་ང་ཟིག་ཁིར་ཀ་ཁག་ཐེག་ཡེད་རྒྱུ་ཁིར་ཀ་བསམ་བློ་གཏོང་ནི། དེ་བཞིན་དུ་ཆི་ཟིག་རེད་ཟེར་ན། ཚོང་ལས་དེ་ཡུན་རིང་ང་ལས་ནི་ཟིག་ཡིན་ཚིག་གི། ཁིར་ཀ་དེའི་ནང་ནས་རང་ཤུགས་གི་ཁིར་ཀ་ངང་རྒྱུད་དེ་ཇེ་བརྟན་ཇེ་བརྟན་ན་འགྱོ། ངང་རྒྱུད་བརྟན་མོ་ཡོང་། དེ་གི་ཁིར་ཀ་མི་ལེགས་པའི་ཆ་དེ་ཚོ་ལོ་རེ་རེ་ཁིར་ཀ་ལེགས་བསྒྱུར་ཡེད་ནི། ཇེ་བཟང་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 ང་གཏོང་ནི། དེ་ཡོང་དུས་ཆི་ཟིག་རེད། ཐམས་ཅད་དེའི་ལས་ཀ་དེའི་སྟེང་ཁིར་ཀ་བྱང་ཆ་ཐོན་ཡོང་། དེའི་ལས་ཀ་དེའི་སྟེང་གཞན་སུ་ལས་ཀྱང་བྱང་ཆ་ཐོན་ཡོང་། གཞན་སུ་ལས་ཀྱང་འཇོན་ཐང་ཐོན་ཡོང་། དེ་གི་ད་ཆི་ཟིག་རེད། ནུས་པ་ཁྱད་པར་བ་སྔོག་འདོན་ཡིན། ལག་ལག་ད་ཆི་ཟིག་གསར་གཏོད་ཀྱི་ནུས་པ་གསོ་སྐྱོང་ཡིན། ཆེད་ལས་ལས་རིགས་ཀྱི་ཁྱབ་ཁོངས་ཀྱི་ནང་གི་གསར་གཏོད་ཀྱི་ནུས་པའམ་ཡང་ན་ཆེད་ལས་ཀྱི་འཇོན་ཐང་སྐྱེད་སྲིང་ཡེད་ཐུབ་ནི། འུ་ཟོ་མི་རིགས་ཟིག་ཆེས་དགོས་རྒྱུ་ཆི་ཟིག་ཚང་མ་ཤེས་ནོ་མ་རེད། ཚང་མ་ཅང་ཤེས་ནི་ཟིག་ར་ཡོད་ནི་མ་རེད། ཁྱོད་ཚང་མ་གན་ཟིག་གན་པོ་ཤེས་ནི་ཟིག་ག་རག་གི། རང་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 སྐྱོང་བའི་ཆེད་ལས་ཀྱི་སྟེང་མཛའ་ནི་གི་མི་སྣ། དེ་དཔེར་ན་དོ་དམ་གི་སྟེང་དོ་དམ་གི་སྟེང་ངར་ནི། དཔལ་འབྱོར་རིག་པའི་སྟེང་དཔལ་འབྱོར་རིག་པ་ངར་ནི། བཟོ་བཟོ་ངར་ནི། དེ་ཁིར་ཀ་ལས་རིགས་གང་ཐ་ན་འོ་མ་ལས་ན་འོ་མ་ལས་ནས་ངར་ནི། གོ་ལས་ན་གོ་ལས་ནས་ངར་ནི། དེ་མོ་གི་ལས་རིགས་ཀྱི་ནང་གི་ཆེད་མཁས་པ་ཐོན་ཡོང་། ལས་རིགས་ཀྱི་ནང་གི་ཆེད་མཁས་པ་ཐོན་ཡོང་དུས་ན་ཆི་ཟིག་རེད། མི་རིགས་ཀྱི་ཆི་ཟིག་རེད། འཇོན་ཐང་གི་མི་སྣ་གི་ནུས་པ་སྣ་མང་ཅན་སྐྱེད་སྲིང་ཡིན་ཆོག་འཇོན་ཐང་མི་སྣ་སྣ་མང་ཐོན་ཡོང་། དེ་གི་རྒྱུ་མཚན་གི་དེ་སྤྱི་ཚོགས་ཁ་བཟང་གོ། གསུམ་པ་མ། ཁིར་ཀ་ཚོང་ལས་ཡུན་རིང་ང་ལས་ནས། ཚོང་རྟགས་རང་བཞིན་དུ་རྩ་འཛུགས་ཡེད་ནི་ཡིན་ཚིག་གི་ནས། ཁིར་ཀ་མྱི་གཞན་ན་བག་ཆགས་འཇོག་རྒྱུ། ཐོན་རྫས་ཀྱི་རྒྱུ་སྤུས། དེ་ཁིར་ཀ་ཤུགས་གི་འདང་རྒྱག་ཁིར་ཀ་བྱ་ངན་པ་ལས་ནི་མ་རེད། གནས་སྐབས་ཀྱི་འགྱོ་ཐབས་འདུག་ཐབས་ཡེད་ནི་མ་རེད། དེ་མ་ཡེད་དུས་ཆི་ཟིག་རེད། སྤྱི་ཚོགས་སྤྱིའི་ཀུན་སྤྱོད་དང་དོ་དམ་ཡིན། སྤྱི་ཚོགས་སྤྱིའི་ཀུན་སྤྱོད་དང་སྤུས་ཚད། ཀུན་སྤྱོད་ཀྱི་སྤུས་ཚད་ཡར་རྒྱས་འགྱོ་རྒྱུ་དེ་གི་ཕན་ཐོགས་ནི་རེད། སྐབས་ཐོག་ཚོང་ལས་ཡེད་ནོ་མང་གི་མང་གི། གནས་སྐབས་གནས་སྐབས་ཚོང་རྒྱག་ནོ་མང་གི་མང་གི། མི་རིགས་ཀྱི་ཀུན་སྤྱོད་དེ་ཇེ་ངན་ཇེ་ངན་ཇེ་ངན་ཡིན་ནི་རེད། དཔེར་ན་དྲ་ཐོག་ཚོང་ལས་ལྟ་བུ་རེད། ཆི་ཟིག་རེད། གནས་སྐབས་ཚོང་རྒྱག་ནོ་འཇོག་ཁིར་ཀ་ཁིར་ཀ་རྟགས་མ་ཟེར་རྒྱུ། ཁིར་ཀ་ཡུན་རིང་གི་ཁིར་ཀ་ཚོང་རྒྱག་རྒྱུ་གི་རིགས་ཟིག་གཅིག་གཅིག་ཡོད་ནི་མ། དེ་རིང་གང་གི་གོང་གི་བཙལ་ན། དེ་རིང་གང་ཚོང་གི་བསམ་ན། དེ་ཁིར་ཀ་གནས་སྐབས་གནས་སྐབས་ཁིར་ཀ་ཚོང་རྒྱག་རྒྱུ་མ། ང་ཡིན་གི་ང་འདི་ཐོན་རྫས་དེ་བཙོང་དགོས། ཡིན་གི་ང་འདི་རྟགས་མ་འདི་གཉེར་དགོས་བསམ་རྒྱུ་ཡོད་ནི་མ། དེ་མ་ཡོད་དུས་ཁིར་ཀ་ཀུན་སྤྱོད་དང་འདང་རྒྱག་ནི་མ། ཀུན་སྤྱོད་དང་འདང་མ་བརྒྱབ་དུས་ཁིར་ཀ་གནས་སྐབས་གནས་སྐབས་ཀྱི་བྱ་དེ་ལས་རྒྱུ་ནི་རེད། དེ་གི་རྒྱུ་མཚན་གི་ཨ་སུ་ཡུན་རིང་གི་ཚོང་རྟགས་རྩ་འཛུགས་ཡེད་རྒྱུ། ཚོང་རྟགས་རྩ་འཛུགས་དེ་ཡེད་གི་ཡེད་གི། ད་གཟོད་ཆི་ཟིག་རེད། ལྷག་ལྷག་ཏུ་རླབས་ཆེ་བའི་བསམ་བློ་ནང་ན་ཡོང་རྒྱུ་ཡོད་རེད། ཁྱེད་ཀྱིས་ང་དེ་རིང་ཁྱེད་ཆ་ག་དེའི་གསལ་བཤད་དེ་ཡེད་དགོས་ནི་གི་རྒྱུ་མཚན་གི་ང་དེ་རིང་ཁྱེད་ཆ་ག་རྟགས་མ་གཉིས་ཁྱེར་འོང་། གཅིག་དེ་ཆི་ཟིག་རེད་ཟེར་ཟིག་ང་དེ་རིང་གི་ལྷམ་གི་རྐང་མགོ་ན་གོན་ནོ་གི་འདིའི་ལྷམ་འདི། 衣扣 ཟེར། 衣扣 ཟེར་རྒྱུ་གི་འདིའི་ལྷམ་དེ། ད་ཕལ་ཆེར་ལོ་ངོ་30 40 40 50 ཟིག་གི་སྔོན་ན་ཏན་མའེ་རྒྱལ་ཁབ་གི་གསར་གཏོད་ཡིན། འཛམ་བུ་གླིང་གི་ཐོག་དང་པོ་ནོར་ནག་གི་ཀོ་བ་བེད་སྤྱོད་ཡེད་གོ་ནི་རྟགས་མ་དེ་དེ་ཡིན། ལྷག་ད་འདིའི་རིགས་ཀྱི་ལྷམ་འདི་ནོར་ནག་གི་ཀོ་བ་གི་ལས་ནི་ཡིན། ལྷ་ཡག་སྟེང་ན་མ་བྱུང་ནི་ཡར་སྔོན་ན་འཛམ་གླིང་སྟེང་ན་ནོར་ནག་གི་ཀོ་བ་བེད་སྤྱོད་ཡིན་ན་ར་ཐོན་རྫས་ལས་གོ་ནི་ཟིག་ཡོད་ནོ། 衣扣 ཟེར་རྒྱུ་ཏན་མའེ་གི་ཀུང་སི་འདི་ཡིན་ནི་རེད། ཧ་ཅང་གི་ཡིད་སྐྱོ་བ་ཟིག་དེ་རིང་ཁ་རྩང་མཚམས་མི་བཞག་གོ། ཡིན་ན་ར་ཁོ་གི་འདི་གི་ལྷམ་ཁུར་ཟིག་གི་རིན་གོང་ཆི་ཟིག་རེད། སྒོར་མོ་3000ད་ཅིག་རེད། ཁུར་གི་ལོ་ངོ་50 60ཟིག་གི་རིང་ཚོང་རྟགས་འདི་ལས་ད་དུ། འཛད་སྤྱོད་པ་གི་བདེ་ཐང། འཛད་སྤྱོད་པ་གི་རྐང་ང་གི་སུའི་ཆ་གོ་ནོར་གོ། རྐང་ང་བདེ་རྒྱུ་གོན་ན་བདེ་རྒྱུ་དེའི་བདེ་ཐང་གི་ད་བདེ་འཇགས་གི་ཆ་གཙིགས་ཆེན་ན་བཟུང་བ་ནི། ཁུར་གི་ད་རྩ་དོན་ན་བཟུང་བ་ནི། ད་ཁུར་གི་རྒྱུན་འཛིན་བཞག་ནི་རྒྱུན་འཁྱོངས་བཞག་ནི་གི་འདི་མོ་གི་ཆི་ཟིག་ཚོང་རྟགས་ཁྱད་པར་བ་ཟིག་གཉིས་མ། འདིའི་སྟོད་ལྭ་དང་། འདིའི་སྟོད་ལྭ་འདི་ད་པེ་ཐ་གོ་ནི་ཡ་ཟེར། པེ་ཐ་གོ་ནི་ཡ་འདི་ཨ་མེ་རི་ཁའི་ཚོང་རྟགས་ཟེར། པེ་ཐ་གོ་ནི་ཡ་འདི། འདིའི་སྟོད་ལྭ་འདི་ངས་2016 17གི་ལོ་ཟིག་ཁ་རེད། གཅིག་ག་ངས་ཨ་མེ་རི་ཁའི་ཝ་ཤིང་ཏོན་རྒྱལ་ཁབ་ངི་ཏི་ནས་ཉོས་ནི། ཁུར་གི་ཕལ་ཆེར་10ཁ་ཟིག་ཕལ་ཆེར་10ལ་ཟིག་ངས་གོན་འཇོག་གོ། Thanks for watching.